རེད། དེ་མིང་རེད། དེ་མིང་དེ་བརྗེ་པོ། མིང་དེ་བརྗེ་པོ་བརྒྱབ་ན་འགྲིག་གི་མི་འདུག་བོད་རྒྱལ་ལོ་དྲ་ཚོམས་ཆེན་པོ་འདི་ནང་ལ་བཞུགས་ཡོད་པའི་ཚོགས་གཙོ་དང་སྟངས་འཛིན་པ་གཙོས་པའི་ཚོགས་མི་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཅིག་རྒྱུན་རིང་པོ་ཅིག་སྐད་ཆ་མ་བཤད་དགོས་མ་བཤད་དགོས་བསམ་སོང་། དེ་ད་ཡང་དེ་ལ་ང་རང་ཚོ་སེམས་ཤུགས་མ་ཆག་གི་ཨ་ནི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡ་རེ་བ་ཅིག་དང་འབོད་སྐུལ་བྱེད་འཇོག་ཅིག་གི་བརྙན་ཐུང་ཅིག་འདི་ནང་ལ་བཏང་འདུག་བ། ང་དངོས་གནས་ཡ་མཚན་སྐྱེས་སོང་། ད་འདི་སྐད་ཆ་འདི་མ་བཤད་རང་བཤད་ཅིག་ཁེལ་སོང་ཟེར་ཞུ་ཡ་ཡིན་རོ། དང་པོ་དེ་ལ་ཡ། ཨ་ནི་འབོད་སྐུལ་འདི་ད་ཅིག་ང་རང་ཚོ་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་ལ་ཡ་སྐྱོན་བརྗོད་ཡིན་པ་གི་རྣམ་དཔྱོད་ཐོག་ནས་ཨ་ནི་ཅིག་སྐད་ཅོར་རྒྱག་གི་འདུག་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་བཀའ་མོལ་ཡག་པོ་གནང་སྟངས་ཡག་པོ་གནང་གི་མི་འདུག་མདོག་མདོག་རེད་བཤད། ཨ་ནི་ཅིག་སོ་སོ་གི་སྤུ་གུ་ཡིན་ནའི་ལས་ལོ་7་དགུ་འདུག་ཨ་ནི་པཱ་ལགས་གྲོས་ཚོགས་ནང་ལོགས་ལ་འཁྲུག་པ་ག་ཅན་རྒྱག་གི་ཡོད་རེད་ཟེར་ནས་དྲི་བ་བཏང་གི་འདུག་ཟེར་བཤད་ཀྱི་འདུག་བ། ང་དངོས་གནས་ཧང་རང་སངས་སོང་ད། སྤྱིར་བཏང་ཁོ་རང་ཕ་གིའི་ཨོ་སི་ཀྲོ་ལི་ཡ་སླེབས་ནས་ལོ་14་ཞིག་འགྲོ་ཚར་འདུག་ཁོ་རང་གི་སྤུ་གུ་དེ་ནི་ལོ་7་ཞིག་རེད་འདུག་གྲོས་ཚོགས་ནང་ལོགས་ལ་ང་ཚོ་གཞུ་རིང་ནས་བཏང་གི་ཡོད་མ་རེད། འཐེན་རིང་ནས་བཏང་གི་ཡོད་མ་རེད། རེད་བ། ལག་པ་བརྐྱངས་ཨ་ནི་ཁོ་ཚོ་སྐད་ཆ་བཤད་རེས་བརྩི་གི་ཡོད་རེད་བ། ཨ་ནི་སྤུ་གུ་ཆུང་ཆུང་དེ་གིས་ཨ་ནི་འཛིང་བསྡད་པ་གི་རྣམ་པ་ཞིག་ག་འདྲས་སེ་མཐོང་རེད། གཅིག་ནི་འདི་རེད། གཉིས་ནས་ད་ཅིག་གལ་སྲིད་ད་དེའི་སྒང་ལ་ཡ་ད་འདི་དེ་རིང་ཁ་སང་གི་ད་ང་རང་ཚོ་གཞོན་སྐྱེས་ཟེར་ནའི་འདྲ། ད་དམིགས་བསལ་གྱི་ཕྱི་རྒྱལ་ཁག་ལ་ཡོད་དེ་ཉན་དེ་ཚོ་གིས་བོད་སྐད་གཙང་མ་ཞིག་ནི་རྩ་བ་ཉིད་ནས་ཤེས་ཀྱི་མ་རེད། དངོས་གནས་ནས་ལོ་7་ཟིན་འོང་དུས་ད་དེ་རིང་ཁ་སང་དཀའ་ལས་ཁག་པོ་ཅིག་འདུག་བ་ཤེས་ཉེན། ད་རེ་ཟུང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 ་རེ་མ་གཏོགས་ཅིག་གི་མང་ཆེ་བ་ཅིག་ལུང་པ་ད་ག་རང་གི་ས་གནས་ས་ཐོག་གི་ལུང་པ་ད་ག་རང་གི་སྐད་རྒྱབ་ནས་ལྷག་བསྡད་ཀྱི་ཡོད་རེད། གཉིས་ནས་འདི་རེད། གཉིས་ནས་ད་ནི་སྤུ་གུ་དེ་ལོ་ཆུང་ཆུང་ཡིན་དུས་ཨ་ནི་པ་ཕ་མཉམ་དུ་ལ་ཡ་ཨ་ནི་གྲོས་ཚོགས་དེ་བལྟས་ནས་བསྡད། དེ་ཡ་ཡི་གེ་ཅིག་ལ་ཡ་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ཚོ་གིས་རྩོད་རྒྱག་བསྡད་པ་འདྲ་བོ་ཅིག་མཐོང་། དེ་ཡ་པ་ཕ་ལ་ཕར་དྲི་བ་བཏང་སོང་ལབ། ག་ཅི་ནས་འཛིང་གི་ཡོད་རེད་ཟེར་ནས་སྐད་ཆ་བཤད། དྲི་བ་བཏང་སོང་ལབ་གི་འདུག་དངོས་གནས་ཁོ་རང་ང་ནི་ཧང་རེད་བསམ་གི་འདུག་ད། ད་ང་རང་ཚོ་ཚང་མ་མང་ཆེ་ཅིག་ད་སྤུ་གུ་ཡོད་མགྱོགས་ཡོད་མེད་ན་སོ་སོ་གི་སྤུན་ཀྱག་དགའ་བོ་གཉེན་པོ་ལ་ཡ་སྤུ་གུ་ཡོད་དེ་མགྱོགས་རྐྱང་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སྒང་ལ་ཡ་ཆབ་སྲིད་སྒང་ལ་སྐད་ཆ་བཤད་མཁན་དེ་རིང་ཁ་སང་མང་ཆེ་ཅིག་ལོ་ན་ད་ཅིག་30་ཡར་བརྒལ་བསྡད་པ་རྐྱང་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་གལ་སྲིད་སྤུ་གུ་དེ་གི་འདི་འདྲའི་དྲི་བ་འདི་འདྲའི་བཏང་པའི་དབང་དུ་བཏང་ནས་ལས། པཱ་ལགས་ཡི་གེ་གྲོས་ཚོགས་ནང་ལོགས་ལ་ག་ཅི་ནས་འཛིང་བསྡད་ཡོད་རེད་ཟེར་ནས་དྲི་བ་བཏང་པའི་དབང་དུ་བཏང་ནས་ལས། ཨ་ནི་ཁོ་རང་གི་ལན་རྒྱག་དགོས་ཀྱི་ཡོད་རེད་བ། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད། ཆགས་བསྡད་ཡོད་རེད། ཆགས་མེད་ན་ཁྱོད་ཚོ་བོད་ལ་ལོག་རྒྱུགས་དང་ལབ་སོང་། ད་དེ་འགྲིག་མ་སོང་ཟེར་ནས་ཆོས་བརྒྱུད་ཁག་གི་སྤྱི་འཐུས་ཁག་གི་རྣམ་པ་ཚོ་གིས་ཡར་བཀར་སོང་ཟེར་ནས་ལབ་དགོས་ཀྱི་ཡོད་རེད་བ། བཀར་བསྡད་ཡོད་རེད་ད། དམངས་གཙོ་ཡང་དག་པ་ཅིག་ལག་ལེན་བསྟར་གྱི་ཡོད་རེད་ད། བཀའ་ཤག་གིས་ནོར་སོང་ན་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གིས་སྤྱི་འཐུས་ཡི་གེ་ལས་ཐོག་སྤྱི་འཐུས་རྣམ་པ་ཚོ་གིས་ཡི་གེ་གྲོས་ཚོགས་ནང་ལ་བཀར་གྱི་རེད་ད། རེད་བ། འདི་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད་བ། བོད་ནང་ལོགས་ལ་ཡང་དམངས་གཙོ་ལག་ལེན་བསྟར་ཡ་ཡོད་མ་རེད། བཀར་ས་ཡོད་མ་རེད། བཤད་ས་ཡོད་མ་རེད། ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡ། ད་དམངས་གཙོ་ཡང་དག་པ་ཅིག་ཆགས་བསྡད་ཡོད་རེད་ད། ཡི་གེ་འགོ་དཔོན་ཨ་ནི་རྒྱ་མི་སོ་པ་འདྲ་བོ་དེ་འདྲས་སླེབས་འོང་ན། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཀར་གྱི་རེད་ད། བཀར་སྟངས་དེ་འདྲས་བྱས་ནས་བཀར་གྱི་ཡོད་རེད་ཟེར་འགྲེལ་བཤད་རྒྱག་དགོས་ཡ་རེད་བ། ད་ག་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ཨ་ནི་རྒྱ་ནག་ཇུས་གཏོགས་བྱས་ན་འགྲིག་གི་རེད་ད་ཟེར་ནས་ཁོས་གིས་ཨ་ནི་གསར་ཁང་ལ་བཤད་བཞག་ཡོད་རེད། འདི་བཤད་སྟངས་འགྲིག་མ་སོང་ད་ཟེར་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་ནས་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གིས་ཡི་གེ་སྤྱི་འཐུས་རྣམ་པ་ཚོ་གིས་ཡར་བཀར་གྱི་ཡོད་རེད་ད། འདི་ང་ཚོ་དམངས་གཙོ་ཡང་དག་པ་ཅིག་ལག་ལེན་བསྟར་ས་གི་ལམ་ཁ་དེ་ཡོད་རེད། འདི་མིག་དཔེ་སྟོན་གྱི་ཡོད་རེད། འདི་སྤུ་གུ་ལ་འགྲེལ་བཤད་འདི་འདྲ་རྒྱག་དགོས་ཀྱི་ཡོད་རེད། གལ་སྲིད་འདི་འདྲ་ཁོ་གི་འཛིང་པ་འདྲ་བོ་ཅིག་མཐོང་གི་ཡོད་ནའི་ལས་འགྲེལ་བཤད་རྒྱག་དགོས་ཀྱི་རེད། འདི་འཛིང་གི་ཡོད་མ་རེད་ད། འདི་བགྲོ་གླེང་བྱེད་ཀྱི་ཡོད་རེད། བགྲོ་གླེང་བྱེད་དུས་ཨ་ནི་ཅིག་སྐད་ཤུགས་མཐོ་ཙམ་དང་དམའ་ཙམ་ཡོང་སྲིད་ཀྱི་རེད། ད་འཛིང་ཟེར་དུས་ག་འདྲས་འཛིང་གི་འདུག་ཟེར་ན་རྒྱ་གར་གྲོས་ཚོགས་ནང་ལོགས་ལ་ད་རྐུབ་བཀྱག་གཞུ་རེས་བརྩི་གི་འདུག་བ། དབྱིན་ཇི་གྲོས་ཚོགས་ནང་ལོགས་ལ་ཡང་རྐུབ་བཀྱག་གཡུག་རེས་བརྩི་གི་འདུག་བ། གཞུ་རེས་བརྩི་གི་འདུག་བ། འདི་ཚོ་ལ་ཡང་འཛིང་པ་རེད་བ། ཕར་འཐེན་ཚུར་འཐེན་བྱས་ནས། འདི་ཚོ་འཛིང་པ་རེད་ཟེར་ནས་མར་སྤུ་གུ་ལ་ཡ་ཨ་ནི་ཅིག་ཀླད་པ་འདི་ལྡོག་ཕྱོགས་ཅིག་ལ་འགྲོ་གི་འདུག་ན་བཟང་ཕྱོགས་ཅིག་ལ་ཕར་སྟོན་དགོས་ཀྱི་ཡོད་རེད་བ། ད་ག་ནང་བཞིན་རེད། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་སྲིད་སྐྱོང་གི་སློབ་ཡོན་ཟེར་ནས་མིང་བརྗེ་པོ་རྒྱག་གི་ཡིན་ཟེར་ལབ་ཀྱི་ཡོད་རེད། སྲིད་སྐྱོང་གི་སློབ་ཡོན་ཟེར་དུས་ཨ་ནི་སྲིད་སྐྱོང་རང་གི་མིང་ལ་ཡ་འཁྱེར་བསྡད་དུས་ཨ་ནི་མི་ མི་སྤུ་གུ་ཡིན་ནའི་ལས་སེམས་ཤུགས་འཕར་ཡ་ཆེད་དུ་ཨ་ནི་ཅིག་ལོ་རེ་ལོ་རེ་སྲིད་སྐྱོང་སུ་གིས་ག་ཚོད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 ་ག་རེ་ག་རེ་འཇོན་ཡོད་མེད། སློབ་ཡོན་ག་ཚོད་ག་ཚོད་སྤྲད་ཐུབ་ཡོད་མེད། སྤུ་གུ་ལ་བསླབ་བྱ་ག་ཚོད་རྒྱག་ཐུབ་ཡོད་མེད་འདི་སྟོན་གྱི་རེད། དེ་མིང་དེ་བརྗེ་པོ་བརྒྱབ་ནས་འགྲིག་གི་མི་འདུག་ཟེར་ནས་སྤྱི་འཐུས་གྲོས་ཚོགས་ཀྱིས་ཡར་བཀར་གྱི་ཡོད་རེད་ཟེར་ནས་ཁོ་ལ་བསླབ་བྱ་རྒྱག་དགོས་ཀྱི་ཡོད་རེད་བ། སྤུ་གུ་དེ་ལ་གསལ་བཤད་བྱེད་དགོས་ཀྱི་ཡོད་རེད་བ། ད་ག་ནང་བཞིན་རེད། འཛིན་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་དགོན་སྡེ་ཁག་ལ་ཡོངས་རྫོགས་ལ་ཡ་ཁ་བཏང་གི་ཡོད་རེད། རེད་བ། ད་ག་ནང་བཞིན་ཡུལ་མི་གིས་ཨ་ནི་ང་རང་ཚོ་ད་ཅིག་ང་རང་ཧི་མ་ལ་ཡ་རི་རྒྱུད་ཀྱི་གཞོན་སྐྱེས་སློབ་གྲྭ་ནང་ལ་ཡོད་ནའི་འདྲ། དགོན་པ་ཁག་ལ་ཡོད་ནའི་འདྲ། འདི་གས་ལ་ཡ་ཨ་ནི་ཅིག་སྨན་པས་བཏང་ཡ་དང་འདི་འདྲ་བྱེད་ཀྱི་ཡོད་རེད། འདི་བྱས་ན་འགྲིག་གི་མི་འདུག་ད་ཟེར་ནས་སྤྱི་འཐུས་གྲོས་ཚོགས་ཀྱིས་ཡར་བཀར་གྱི་ཡོད་རེད་ཟེར་ནས་སྤུ་གུ་ལ་ཕར་བསླབ་བྱ་རྒྱག་དགོས་ཡ་རེད་བ། ད་ག་ནང་བཞིན་རེད། ད་ལྟ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་གྲོས་ཆོད་ཡིག་ཆ་ཨང་39་གི་འདི་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་གཙོས་པའི་གི་ཨ་ནི་འདི་ཚོ་གིས་ངན་པ་ལག་འབྲེལ་བྱས་ནས་ཡི་གེ་ཆེས་མཐོ་ཁྲིམས་ཞིབ་ཁང་དེ་ཨ་ནི་བཙན་བཟུང་བྱས་ནས་བསྡད་དེ་ཡོད་རེད། འདི་བཙན་བཟུང་བྱེད་སྟངས་དེ་འགྲིག་མ་སོང་ཟེར་ནས་སྤྱི་འཐུས་ལྷན་ཚོགས་ཀྱིས་ཡར་བཀར་གྱི་ཡོད་རེད། ནི་འགྲེལ་བཤད་རྒྱག་དགོས་ཡ་རེད་བ། ད་དེ་རིང་ཁ་སང་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་རྒྱ་བོད་འབྲུག་གསུམ་གྱི་ནང་ལ་ཡོད་བསྡད་པའི་གི་སློབ་གྲྭ་ནང་ལ་འགྲོ་བསྡད་མཁན་སྤུ་གུ་དེ་ཚོ་ཚང་མ་ཤེས་ཀྱི་རེད་བ། དམངས་གཙོ་ལབ་ན་ག་འདྲས་ཅིག་ཡིན་མེད། གྲོས་ཆོད་ཟེར་ན་ག་འདྲས་ཅིག་འཁྱེར་དགོས་ཡོད་མེད། གྲོས་ཆོད་དེ་ནུས་མེད་བཏང་པ་ཡིན་ན་བཏང་གནས་བཏང་སྟངས་དེ་ག་ནས་བཏང་དགོས་ཡོད་མེད། སུས་བཏང་དགོས་ཡོད་མེད། གྲོས་ཆོད་ཡིག་ཆ་དེ་ནུས་མེད་བཏང་ན། བཏང་ཡག་གི་དབང་ཆ་དེ་སུ་ལ་ཡོད་མེད་འདི་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད་བ། སྤུ་གུ་དེ་ཚོ་གི་ཡིན་ནའི་ད་ཧ་གོ་འགྲོ་གི་ཡོད་རེད་བ། ད་ད་ལྟ་ཅིག་དམངས་མགོ་སྐོར་བཏང་ཡག་ལ་སྤུ་གུ་ཡིན་ནའི་ཡར་བྲོས། རེད་བ། ཨ་ནི་མི་རྒན་པ་གི་ཡི་གེ་ལ་ཡ་ལས་ཀྱི་སྣེ་མོ་བ་དེ་ཚོ་གི་ནོར་བ་རེ་ཅིག་ཡིན་ན་ཨ་ནི་ཆོས་ཕྱོགས་ནས་གཙང་མ་བཟོས་ན་མ། ཆོས་ཕྱོགས་ནས་མར་གཙང་མ་བཟོས། རེད་བ། རྒྱལ་བ་རིན་པོ་ཆེ་གི་མཚན་མར་བྲལ་དགོས་དོན་ནི་མཚན་མར་བྲལ། སྤུ་གུ་དེ་ཚོ་ཡར་བྲལ་དགོས་དོན་ནི་སྤུ་གུ་དེ་ཚོ་ཡར་བྲལ། གཞིས་ལུས་བོད་མི་དེ་ཚོ་གི་ཚུར་བྲལ་དགོས་དོན་ནི་ཚུར་བྲལ་ནས་ཨ་ནི་ཅིག་གི་ཡི་གེ་གཞོན་མི་ཆུང་ཆུང་མ་ཉེས་ཁ་གཡོག་རྐྱང་རྐྱང་ཅིག་བཏང་ནས་མགོ་སྐོར་བྱས་མགོ་སྐོར་བཏང་ནས་བསྡད་བསྡད་ཀྱི་འདུག་བ། དངོས་གནས་ལ། ད་གཞིས་ལུས་བོད་མི་གཞིས་ལུས་བོད་མི་ཟེར་ནས་བཤད་ཀྱི་ཡོད་རེད། གཞིས་ལུས་བོད་མི་འདི་ཚོ་ཨ་ནི་བཙན་བྱོལ་ནང་སླེབས་ནས་བོད་ནང་ལོགས་ནས་སྲོག་འབེན་ལ་བཙུགས་ནས་རྒྱ་གར་ནང་ལ་སླེབས་བསྡད་མཁན་འདི་ཚོ་ལ་ཡ་ཨ་ནི་ག་འདྲས་བྱེད་ཀྱི་འདུག་མི་འདི་དང་འདི་ལྟ་བུ་འདི་ཚོ་གིས། དོན་གྲུབ་ལྷ་དར། ཨ་ནི་སངས་རྒྱས་སྐྱབས། མང་པོ་ཡོད་བ་ང་ཚོ། དེ་ཚོ་ལ་ག་འདྲས་བྱས་སོང་། ད་དངོས་གནས་ཅིག་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་དེ་ཅིག་སྐད་ཤུགས་ཆེན་པོ་རེ་ཅིག་མཐོང་ནས་སྤུ་གུ་གིས་ཡར་དྲི་བ་བཏང་གི་ཡོད་ན་དེ་ཚོ་ལམ་སྟོན་བྱེད་དགོས་ཀྱི་ཡོད་རེད་བ། འགོ་དཔོན་སྤེན་པ་ཚེ་རིང་གིས་ལས་ཀ་ཡང་དག་པ་ཅིག་བྱེད་ཀྱི་ཡོད་མ་བྱེད་ཀྱི་མི་འདུག་ཨ་ནི་ཆེས་མཐོ་ཁྲིམས་ཞིབ་ཁང་འདི་བཙན་བཟུང་བྱས་ཡོད་རེད། རེད་བ། ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་འཐུས་རྒྱུན་ལས་དེ་ཚོ་གིས་ཡར་བཀར་གྱི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་གིས་ཡར་བཀར་གྱི་ཡོད་རེད། འདི་བྱས་ན་འགྲིག་གི་མི་འདུག་ཟེར་ནས་ལབ་ཀྱི་ཡོད་རེད། ང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ་བསྡད་བསྡད་ཡོད་རེད། དམངས་གཙོ་ལུང་པ་ཅིག་གི་ནང་བསྡད་བསྡད་དུས་ང་ཚོ་དམངས་གཙོ་དེ་ལག་ལེན་བསྟར་གྱི་ཡོད་རེད་ཟེར་ནས་སྤུ་གུ་ལ་བསླབ་བྱ་རྒྱག་དགོས་ཀྱི་ཡོད་རེད། ད་དེ་ནས་ཁོ་གིས་འོས་ཤོག་གཉིས་གཉིས་གཉིས་ཟེར་གཅིག་བཤད་གཅིག་གཅིག་བཤད་གཅིག་གཉིས་ཟེར་གཅིག་བཤད། ཁོ་དེ་འདྲའི་ཁོ་རང་ལ་ཡ་འོས་ཤོག་གཉིས་གཉིས་བླུགས་གཉིས་འགྲོ་གི་འདུག་ཟེར་ན་དགོན་པ་ལ་མར་འགྲོ་ནས་གྲྭ་པ་བྱས་བཞག་ན་འགྲིག་གི་འདུག་ཨ་ནི། ཁོ་རང་ལ་སྤུ་གུ་ལོ་7་ཅིག་འཇོག་ཞིག་འདུག་ཨ་ནི་འདི་མ་འོངས་པ་ལ་ཡ་ཅིག་འོས་ཤོག་གཅིག་པ་དགོས་ཡིན་ན་ཁོ་རང་སྤུ་གུ་འདི་མར་གྲྭ་པ་ལ་བཏང་བཞག་ན་འགྲིག་གི་འདུག་ཨ། བུ་མོ་ཡིན་ན་ཨ་ནི་དགོན་པ་ལ་བཏང་བཞག་ན་འགྲིག་གི་འདུག་ཨ་ནི་འོས་ཤོག་གཉིས་རག་གི་རེད་བ། འདི་མི་དགོས་སོ་སོ་ཡིན་ནའི་ལ་མར་གྲྭ་པ་ནང་འཛུལ་བཞག་ན་འགྲིག་གི་འདུག་ཨ་ནི་འོས་ཤོག་གཉིས་རག་གི་རེད་བ་འདི། ད་སོ་སོ་གི་དགོས་དོན་དུ་འགྲུབ་ཡ་ཆེད་དུ་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་ནའི་བཙོང་འོང་གི་ཡོད་རེད། ཨ་ནི་སྤུ་གུ་ཡིན་ནའི་ལ་སོ་སོ་གི་ད་སྤུ་གུ་ཡིན་ནའི་ལ་བེད་སྤྱོད་བྱེད་འོང་གི་ཡོད་རེད་ད། མི་འདི་དང་འདི་ལྟ་བུ་དེ་ཚོ་གི། དཀོན་མཆོག་ངོ་ཚ་ཡ་རེད་ད། ངོ་ཚ་ཡ་རེད།